Welcome to my YouTube channel. I'm gonna show you six yoga pose. It's very good for health. I hope you guys like my video. Okay, let's begin. ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། དེ་ནས་ངས་དེ་འདྲ་དེ་ལྟད་མོ་རེ་ནང་ལ་six yoga pose དེ་བྱས་ནས་ནི་ཁྱེད་རྣམ་པ་མར་སྟོན་ཡ་ཡིན། འདི་བྱེད་པ་ནང་ངོས་ནས་ང་ཚོ་གཟུགས་པོ་ལ་དཔེ་མི་སྲིད་ཀྱི་ཕན་ཡོན་ཆེན་པོ་ཡོད་རེད། མུ་མཐུད་ནས་གཟིགས་རོགས་གནང་ཞུ་གི་ཡོད། དེ་ནས་གདན་སྒང་ལ་ཁ་ཐུག་ཡར་ལངས་རོགས། ལག་པ་གཉིས་པོ་ཐལ་མོ་སྦྱར། དེ་ནས་ག་ལེ་ལ་ལག་པ་ཡར་བཀྱག་རོགས། རྐང་པ་མཉམ་པོ། དེ་ནས་དབུགས་བཀག་དེ་མར་རང་འཇགས་བྱས་ནས་མར་ལག་པ་མར་འཁྱེར། དབུགས་ལྷོད་ལྷོད་བྱས་ནས་དབུགས་བཏང་། དེ་ནས་རྐང་པ་གཡས་པ་དེ་ཡར་བཀྱག་རོགས། གཡོན་མ་ཡང་བརླ་ཤ་སྒང་ལ་བཞག་ལག་པ་ཡར་བཀྱག་དེ་ནས་དབུགས་བཀག་རོགས། དེ་ནས་མར་རང་འཇགས་ལག་པ་མར་བཞག་རྐང་པ་མར་བཞག་དབུགས་ལྷོད་ལྷོད་བྱས་ནས་དབུགས་བཏང་། གཅིག་པ་གཅིག་རྐྱང་རྐང་པ་གཡོན་མ་དེ་ཡར་བཀྱག་གཡས་པ་བརླ་ཤ་སྒང་ལ་བཞག་དེ་ནས་ལག་པ་ཡར་བཀྱག་དབུགས་བཀག་རོགས། ལག་པ་མར་རང་འཇགས་བྱས། རྐང་པ་མར་བྱས། དེ་ནས་དབུགས་ལྷོད་ལྷོད་བྱས་ནས་དབུགས་བཏང་རོགས། དེ་ནས་ལག་པ་གཡོན་དེ་ཡར་བཀྱག་རོགས། མདུན་ནས་བྱས། འདི་ཞིག་བསྐོར་རོགས། ལག་པ་གཡོན་མ་གཡས་པ་ཡི་དཔུང་པ་སྒང་ལ་བཞག་རང་འཇགས་མདུན་དུ་འཁྱེར། གཅིག་པ་གཅིག་རྐྱང་། གཡོན་ཕྱོགས་ནས་བྱེད་རོགས། ལག་པ་གཡོན་མ་དེ་གཡས་པ་གི་ཤོ་ལ་ཌར་སྒང་ལ་བཞག་རོགས། དཔུང་པ་སྒང་ལ་བཞག་རང་འཇགས་མར་བྱས། དབུགས་ལྷོད་ལྷོད་བཏང་། གཟུགས་པོ་མར་ཕྱེད་ཀ་མར་བྱེད་རོགས། པུས་མོ་སྒང་ལ་ལག་པ་བཞག་ལག་པ་གཡས་པ་ཡར་བཀྱག་རོགས། གཅིག་པ་གཅིག་རྐྱང་། རྐང་པ་གཡས་པ་བསྐོར་རོགས། ལག་པ་གཡོན་མ་ཡར་བཀྱག་དབུགས་བཀག་ཡར་ལངས། དེ་ནས་ལྷོད་ལྷོད་བྱས་དབུགས་མར་བཏང་རོགས། དེ་ལག་པ་རྒྱབ་ལ་བཞག་རོགས། རྒྱབ་ལ་ལས་རྒྱབ་ལ་འགྲོ། དབུགས་བཀག་དེ་ཡར་ལངས། དེ་ནས་དབུགས་ལྷོད་ལྷོད་བྱས་ནས་དབུགས་མར་བཏང་། དེ་ལག་པ་ཡར་བཀྱག་རོགས། དེ་ག་ལེ་བྱས་མར་འགྲོ། མགོ་དང་པུས་མོ་མར་ཐུག་པ་བྱ་རོགས། དབུགས་ལྷོད་ལྷོད་བྱས་ནས་མར་དབུགས་བཏང་། ཡར་རང་འཇགས་ལངས། དེ་ལྷོད་ལྷོད་བྱས་ནས་དབུགས་མར་བཏང་། ད་ག་རང་རེད། དེ་ནས་བི་ཌིའོ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། སབ་སི་ཀ་རའིབ་དང་ལའིཀ་ཤེར་ཚང་མ་བྱེད་རོགས་བྱེད་གནང་ཞུ་གི་ཡོད།